ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་དུ། བདུན་ཕྲག་སྔོན་མར་ངོ་སྤྲོད་ཟིན་པའི་ཐ་སྙད་ཁག་གི་བསྐྱར་བཤད། Bylaw། ནང་ཁྲིམས། Grand Finale། མཐའ་སྡོམ་ཆེན་མོ། E-filing། གློག་འཕྲུལ་ཡིག་ཚགས། Malaria། དར་ཚད། Suitcase། དྲིལ་སྒམ། Blackmail། མཚང་འདོན་སྡིགས་སྐུལ། Copy and paste། བཤུ་སྦྱར། དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུ་བོད་ཀྱི་ཐ་སྙད་གསར་པ་རྣམས་ནི། དང་པོ། Admission Form། སློབ་འཇུག་འགེངས་ཤོག་སློབ་ཕྲུག་ཅིག་སློབ་གྲྭ་ཞིག་ལ་སློབ་འཇུག་བྱེད་པའི་གནས་སྐབས་སུ། སློབ་གྲྭའི་ངོས་ནས་ཕྲུ་གུའི་ཕ་མར་གནང་བའི་སློབ་འཇུག་དང་འབྲེལ་བའི་འགེངས་ཤོག་གཉིས་པ། Admit Card། རྒྱུགས་ཤོག་ལག་ཁྱེར། སློབ་ཕྲུག་ཅིག་ལ་གཙུག་ལག་སློབ་གྲྭ་ཆེན་མོ་ཞིག་ནས་ཡིག་རྒྱུགས་ཤིག་གི་ནང་དུ་འཛུལ་ཞུགས་ཆོག་པའི་ས་གནས་དང་དུས་ཚོད་སོགས་གསལ་བའི་ཡིག་ཆ་ཞིག་གསུམ་པ། Baby Shower། སྦྲུམ་སྟོན། མངལ་ཆགས་པའི་བུད་མེད་ཅིག་ལ་གསོལ་སྟོན་བཤམས་ནས་རྟེན་འབྲེལ་སོགས་བྱེད་པའི་ལམ་སྲོལ་ཞིག་བཞི་པ། Baby Moon། མངལ་ཆགས་སྤྲོ་གསེང་། ཆུང་མར་གཟུགས་འཁོར་བའི་རྗེས་སུ་ཁྱོ་ཤུག་གཉིས་དམིགས་བསལ་སྤྲོ་གསེང་ཞིག་ལ་བསྐྱོད་པའི་བྱ་གཞག་ལྔ་པ། Calculator། རྩིས་རྒྱག་འཕྲུལ་འཁོར། རྩིས་འབྲས་དོན་ཆེད་དུ་བཀོལ་བའི་འཕྲུལ་ཆས་ཆུང་གྲས་ཤིག་དྲུག་པ། Credit Card། བུན་བྱང་། དངུལ་ཁང་ངམ་ཚོང་ལས་སྡེ་ཚན་གང་ཞིག་ནས་སྐྱེ་བོ་ཞིག་ལ་འཕྲལ་མཁོའི་ཅ་དངོས་དང་ཞབས་ཞུའི་རིན་འབབ་བརྗེ་སོར་སྤྲོད་འཇལ་བྱ་རྒྱུའི་ཚབ་ཏུ་བེད་སྤྱོད་ཆེད་མཁོ་འདོན་བྱས་པའི་བྱང་བུ་ཞིག་བདུན་པ། Debit Card། འཐེན་བྱང་། སྐྱེ་བོ་ཞིག་གིས་ཉོ་ཆ་བརྒྱབ་པའི་ཅ་དངོས་ཀྱི་རིན་གོང་དྲ་ཐོག་ནས་དངུལ་ཁང་རྩིས་ཁྲའི་མ་དངུལ་ནས་འཐེན་འཇལ་དུ་སྤྱོད་པའི་བྱང་བུ་ཞིག་འདི་དང་ཆབས་ཅིག་ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་བསྐྱོན་རྒྱུར་འབད་བརྩོན་གང་ཐུབ་གནང་རོགས་གནང་ཞུ་རྒྱུ་དང་། ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་མངགས་ཞུ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་བར་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་www.tibterminology.net དང་། བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊརམ་ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་བཀོལ་སྤྱོད་མཉེན་ཆས་དེ་ཕབ་ལེན་གནང་རོགས་གནང་། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་ནང་མི་བུ་ཕྲུག་དང་གཉེན་ཉེ་ཚན། གྲོགས་པོ་གྲོགས་མོ་སོགས་ལ་བརྒྱུད་སྐུར་གང་མང་མང་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་འོ།